ཨོ་ལགས་སོ། ངའི་གོ་རྟོགས་གླིང་ལ་ཕེབས་པའི་གྲོགས་པོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ལྷག་པར་དུ་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོ་90གི་སྐུ་ཡི་འཁྲུངས་སྐར་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་ནས་ད་དེ་རིང་འཛམ་གླིང་ཡུལ་གྲུ་ཚང་མ་དང་ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ཀྱི་བོད་པ་ཚང་མའི་གི་ཨ་ནི་སྐུ་ཡི་གོ་མཐོང་ལ་འཚམས་འདྲི་ཐབས་ལམ་སྣ་ཚོགས་ཀྱི་སྒོ་ནས་ཞུ་གི་ཡོད་རེད། ད་ང་རང་གི་ངོས་ནས་དེ་རིང་༸གོང་ས་མཆོག་གི་ཨ་ནི་ཕྱག་དེབ་གྲགས་ཆེན་རྡུལ་སྙེད་འཇིག་རྟེན་ཟེར་ཡ་ཞིག་བསྒྱུར་ཡོད་རེད་བ། ད་འདི་ཨིན་ཇིའི་ཐོག་ལ་Universe in a Single Atom ཟེར་ཡ་དེ་རེད་ཤག་ད་འདིའི་ཐོག་ནས་ང་རང་གི་ག་རེ་ཟེར་དགོས་རེད་ད། ཁོང་གི་མཛད་པ་ལ་རྗེས་དྲན་ཞུ་བའི་སྒོ་ནས་ཨ་ནི་གོ་མཐོང་ལ་སྲུང་བརྩི་ཞུ་ན་བསམ་སོང་། དེ་བྱེད་དུས་ད་སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་རྒྱ་གར་ལ་བཞུགས་པའི་སྐབས་སུ་སཱ་ལུ་ལྗང་པའི་མདོ་ཟེར་ཅིག་གསུངས་ཡོད་རེད། སཱ་ལུ་ལྗང་པའི་མདོ་ཟེར་ཡ་དེ་དཔེར་ན་ང་ཚོ་ཤིང་གི་ལོ་མ་ཅིག་ད་རྩྭ་ཡི་ལོ་མ་འདི་འདྲས་ཞིག་ལ་བསྣམས་ནས་ཨ་ནི་གསུངས་པའི་གསུང་ཅིག་རེད་ཟེར་བ་རེད། ད་དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་། སུས་ཆོས་མཐོང་བ་དེས་ང་མཐོང་གསུངས་ཡོད་རེད། དེ་བྱེད་དུས་ངས་ད་ལྟ་འདི་མགོ་ལ་ཁྱེད་ཅག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུ་ཡིན་ཤེས་ནམ་ཟེར་ཡ་དེ་འདྲའི་ཁ་བྱང་བྲིས་ཡོད་རེད། ད་ལྟ་ཕྱོགས་གཅིག་ལ་ཕྱིན་ད་ཆོབ་ཚ་བོ་འདྲ་ཅིག་རེད། དེ་ཡིན་ན་ཡང་ངས་དེ་ཟེར་གི་ཡོད་མ་རེད། དེ་བྱེད་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ངོ་མ་དེ་ང་ཚོ་ག་འདྲས་ཤེས་ཀྱི་ཡོད་མེད་དེའི་ཐོག་ལ་ཨ་ནི་ངས་སྐད་ཆ་ཐམས་ཅད་ཞུས་པ་རེད། ད་བརྗོད་བྱ་དངོས་དེ་ལ་ཁོང་གི་ཕྱག་དེབ་གྲགས་ཆེན་འདི་ངས་ནོར་མེད་ན་2005གི་ལོ་ལ་ཨ་ནི་པར་སྐྲུན་བྱས་པ་ཅིག་ཡིན་པའི་བཟོ་འདྲ་ཞིག་འདུག་ད་སྐྱབས་མགོན་རིན་པོ་ཆེ་གི་སྤྱིར་བཏང་ཕྱག་དེབ་བརྒྱ་ཕྲག་མང་པོ་ཞིག་ཡོད་རེད། དེའི་ནང་ལོགས་ལ་ང་རང་གིས་བལྟས་པ་ཡིན་ན། ང་རང་གིས་གོ་ཚོད་བྱས་པ་ཡིན་ན། ད་ཕུལ་དུ་བྱུང་བའི་གི་ཕྱག་དེབ་གཉིས་འདྲ་ཞིག་བརྩིས་པ་ཡིན་ན། ཤེས་རབ་ཀྱི་ཆ་ལ་འདི་དང་ཐབས་ཀྱི་ཆ་ལ་ནང་ཆོས་ཀྱི་མཚམས་ནས་འདས་པ་ཟེར་ཡ་དེ་རེད་བསམ་གི། དེ་གཉིས་འདི་ད་ཡང་ན་ཅིག་གི་ཡོན་ཚད་མཐོན་པོ་ཡོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་གསུང་ཡ་དེ་འདི་དང་། ཨ་ནི་གཞི་རིམ་གྱི་སྤྱི་ཚོགས་ནང་ལ་གསུང་ཡ་དེ་དེབ་གཞན་པ་དེ་རེད་བསམ་གི་ཡོད། དེ་བྱེད་དུས་གོ་སྐབས་བྱུང་བ་ན་དེབ་གཞན་པ་དེ་ཨ་ནི་སྤྱན་འབུལ་ཞུ་ཡ་གི་ཨ་ནི་རྗེས་སུ་དེ་འདྲ་ཞིག་བསམ་བསྡད་ཡོད། ད་དེ་རིང་སྤྱིར་བཏང་འདིའི་ཕྱི་ལོགས་ལ་འཆམ་འཆམ་འགྲོ་ཡོར་ཕྱིན་ནས་གནམ་གཤིས་སྐྱིད་པོ་འདྲ་ཞིག་འདུག་ལྷག་པར་དུ་གོང་ས་མཆོག་ལྟ་བུ་ཡིན་པ་ཡིན་ན་ལྗང་མདོག་གི་ཨ་ནི་རང་བྱུང་ལ་ཐུགས་མཉེས་པོ་ཡོད་རེད་ཟེར་ཡ་ཞིག་ང་རང་གོ་མྱོང་། སྤྱིར་བཏང་ལྗང་མདོག་དེ་ཞི་བདེ་མཚོན་གྱི་ཡོད་རེད་བ། ད་དེབ་གཉིས་ཀྱི་ལེའུ་འདྲ་མོ་དེ་ལ་ལེའུ་དགུ་ཡོད་རེད། སྤྱིར་བཏང་སྔོན་གླེང་དང་མཇུག་གཉིས་བྱས་པ་ཡིན་ན་ལེའུ་11ཡོད་རེད་བ། ད་ལེའུ་དེའི་ནང་གི་བརྗོད་བྱ་གཙོ་བོ་འདྲ་མོ་དེ་ག་རེ་ཆགས་འོང་གི་རེད་ཟེར་ན། དེ་མ་ཞུས་ཀྱི་སྔོན་ལ་ཨ་ནི་རྣམ་པ་ཚོ་ངས་དེབ་གཉིས་ཀྱི་ང་རང་གི་མཐོང་ཚུལ་དེ་ཅིག་ཞུས་ན་རེད་བ། ད་ང་ལྟ་བུ་ཅིག་གི་རླབས་ཆེན་གྱི་དེབ་འདི་ནང་ཆོས་དང་ཚན་རིག་གཉིས་ཀ་གཏིང་ཟབ་པོ་ཡོད་པ་ཡིན་ཙང་ངས་དེབ་འདི་ཡག་པོ་ཅིག་ཁ་ལོ་བསྒྱུར་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་ང་རང་གི་རྡོག་རྡོག་ཅིག་ཞུས་པ་ཡིན་ན། དང་པོ་དེ་ལ་རླབས་ཆེན་གྱི་ཀུན་སློང་། གཉིས་པ་དེ་ལ་དཔྱད་ཟུར་གྱི་སྙིང་སྟོབས། གསུམ་པ་དེ་ལ་རིག་པའི་དཔྱད་འབྲས་ཟེར་དུམ་བུ་གསུམ་གྱི་སྒོ་ནས་ཞུས་ན་བསམ་བྱུང་། ད་དང་པོ་དེ་ལ་རླབས་ཆེན་གྱི་ཀུན་སློང་ཟེར་ཡ་དེ་ག་རེ་རེད་ཟེར་ན། སྤྱིར་བཏང་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཅིག་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སེམས་ཅན་གྱི་དོན་ལ་གསུངས་འོང་དུས། གནས་ལུགས་ག་རེ་ཡིན་དེ་གཙོ་བོ་མ་རེད། སེམས་ཅན་ལ་ཕན་ག་རེ་ཐོགས་པ་དེ་གཙོ་བོ་རེད་ཟེར་ནས་གསུངས་ཡོད་རེད། དེ་ནང་བཞིན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདིའི་ཚན་རིག་གི་ཕྱག་དེབ་འདིའི་ནང་ལ་ག་རེ་གསུངས་རེད་ཟེར་ན། ཚན་རིག་དེ་ཤེས་འདོད་ཙམ་མ་ཡིན་པ་དེའི་ནང་ལ་ཐེ་ཇུས་བྱས་ནས་ཞུགས་དགོས་ཡ་དེ་ང་ནང་པའི་གི་ལས་འགན་འདྲ་བོ་ཞིག་མཐོང་བྱུང་གསུངས་ཡོད་རེད། དེ་ནས་ད་ཚན་རིག་དེ་དང་པོ་རླབས་ཆེན་གྱི་ཀུན་སློང་ཟེར་ཡ་དེའི་ནང་ལ་ག་རེ་འདྲ་ཞིག་རེད་ཟེར་ན། ངས་སྐད་ཆ་རྡོག་རྡོག་འདྲ་ཞིག་ཞུས་ན། ག་རེ་ཟེར་ན། ཚན་རིག་དེ་འདིའི་ཚན་རིག་སྐོར་བྲིས་པ་དང་ཚན་རིག་སྐོར་ཀུན་སློང་གི་ག་རེ་ཟེར་དགོས་རེད། སློབ་སྦྱོང་གནང་ཡག་གི་ཀུན་སློང་དེ་ཨ་ནི་ཚན་རིག་ལ་ཕྱོགས་སྔ་བྱས་ནས་དགག་པ་རྒྱག་ཡ་ཡིན་ས་མ་རེད། ཨ་ནི་ཚན་རིག་དང་ནང་པ་གཉིས་པོ་གཅིག་པ་གཅིག་རྐྱང་བཟོ་ཡ་ཡིན་ས་མ་རེད། ནང་པའི་གི་རྒྱབ་རྩ་ཚན་རིག་འཚོལ་ཡ་ཡང་ཡིན་ས་མ་རེད། ད་ལྟ་ང་རང་གི་ལྟ་ཚུལ་རེད། ད་ནོར་འཁྲུལ་ཏན་ཏན་ཡོང་གི་རེད་ར། གཙོ་བོ་ག་རེ་རེད་ཟེར་བ་ཡིན་ན། ནང་ཆོས་དང་ཚན་རིག་གཉིས་ཟུང་འབྲེལ་གྱི་ངོས་ནས་འགྲོ་བ་མི་ལ་ཕན་བདེ་ག་འདྲ་ཅིག་སྒྲུབ་ཡ་ཡོད་རེད་ཟེར་ཡ་དེ་རེད། དེ་ལ་རླབས་ཆེན་གྱི་ཀུན་སློང་ཟེར་ངས་དེ་ཞུས་པ་ཡིན། དེ་བྱེད་དུས་གྲུབ་མཐའ་བྱེ་བྲག་པ་དང་ཅིག་ཆོས་ལུགས་བྱེ་བྲག་པ་ཞིག་གི་ནང་ལོགས་ལ་འཛུལ་ཡོད་མ་རེད། རྦད་དེ་རྒྱ་ཡངས་པོ་གི་སྒོ་ནས་ཨ་ནི་རང་དབང་གི་ཐོག་ནས་ཨ་ནི་དེ་གསུང་གི་ཡོད་རེད་ཟེར། དེ་ལ་རླབས་ཆེན་གྱི་ཀུན་སློང་ཟེར། དེའི་ཐོག་ལ་ཞུས་ན་བསམ་བྱུང་། ད་གཉིས་པ་དེ་ལ་དཔྱད་ཚོར་གྱི་འབྲས་བུ། དཔྱད་ཚོར་གྱི་སྙིང་སྟོབས་རེད་བ། ད་དཔྱད་ཚོར་གྱི་སྙིང་སྟོབས་ཟེར་ཡ་དེ་སྤྱིར་བཏང་ཆོས་ལུགས་ཀུན་གྱི་ད་སློབ་དཔོན་ཀུན་ལ་ཡང་ཧ་ལམ་ཡོང་དཀའ་ཡ་ཞིག་ཆགས་ཀྱི་ཡོད་རེད། འདི་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སངས་རྒྱས་བཅོམ་ལྡན་འདས་གཉིས་ཀྱི་འདྲ་མཚུངས་ཀྱི་ཆོས་དེ་ཡང་རེད་བ། ཡོད་ཚད་ཚང་མ་དཔྱད་གཞི་གི་ནང་ལ་བཞག་ཡོང་གི་ཡོད་རེད། ཡོད་ཚད་ཚང་མ་དཔྱད་གཞི་གི་ནང་ལ་བཞག་ནས་བདེན་པ་གང་ཡིན་པ་དེ་བཙལ་ཡ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཁྱོད་རང་ཆུ་བོ་ཕ་རོལ་ཏུ་འགྲོ་ཡ་དེ་ ཕྱི་པོ་མཐོང་ཡག་གི་ཆེད་དུ་རེད་མ་གཏོགས་གྲུ་གཟིངས་ལ་ཞེན་ཁོག་བྱེད་ཡག་གི་ཆེད་དུ་མ་རེད་གསུངས་ཡོད་རེད། དེ་རྒྱུ་མཚན་གྱིས་འདིའི་ནང་ལ་ག་རེ་གསུངས་རེད་ཟེར་ན། ཚན་རིག་གིས་གཏན་འབེབས་བྱས་པའི་གི་ཆོས་ཅིག་ཚན་རིག་གི་ནང་ཆོས་ཀྱིས་ཁས་ལེན་པའི་གི་ཆོས་ཅིག་ཚན་རིག་གི་རིགས་པའི་གི་ལམ་ནས་རྫུན་མ་བསྒྲུབས་བཞག་པ་ཡིན་ན་ང་ཚོ་མཐའ་གཅིག་ཏུ་ཁས་ལེན་དགོས་རེད་གསུངས་ཡོད་རེད། ད་དེ་ཚོ་ད་བླ་ན་མེད་པའི་གི་སྙིང་སྟོབས་རེད་ལབ་ན་བདེན་པ་འཚོལ་ཡག་གི་སྙིང་སྟོབས་དེ་རེད། རེད་བ། ང་ནང་པ་ཡིན་པའི་རྒྱུ་མཚན་གྱིས་ནང་པའི་སྒྲོམ་གཞི་དེ་ངས་མི་ཤོར་པ་དེའི་དགོངས་པ་དེ་མ་རེད། དེ་བྱེད་དུས་བདེན་པ་གང་ཡིན་པ་འཚོལ་བ་ཡིན་ན་དཔྱད་འཚོལ་གྱི་སྙིང་སྟོབས་ཟེར། དེ་གཅིག་ཡིན། ད་དེ་ནས་རིགས་པས་དཔྱད་པ་བྱས་པའི་འབྲས་བུ་ཟེར་ཡ་དེ་ངོ་མ་ཟིན་གྱི་སྔོན་ལ། ད་འདི་ངས་ཡང་བསྐྱར་གཅིག་ཞུས་པ་ཡིན་ན་འདི་དེབ་འདིའི་ནང་ལོགས་ལ། རླབས་ཆེན་གྱི་ཀུན་སློང་ཟེར་ཡ་དེ་ཐབས་ཀྱི་ཕྱོགས་དང་། དཔྱད་འཚོལ་གྱི་སྙིང་སྟོབས་ཟེར་ཡ་དེ་ཤེས་རབ་ཀྱི་ཕྱོགས་ཡིན་ས་རེད་བསམ་གྱི་འདུག་ད་ཐབས་དང་ཤེས་རབ་གཉིས་ཟུང་འབྲེལ་བྱས་པ་ལས་བྱུང་བའི་འབྲས་བུ་དེ་ལ་རིགས་པས་དཔྱད་པ་བྱས་པའི་འབྲས་བུ་ཟེར་ན་འགྲིག་ས་རེད། ད་ཚན་རིག་འདི་གི་བརྗོད་བྱ་འདྲ་བོ་ཞིག་ཡིན་པ་ཡིན་ན། དེ་དེབ་འདི་གི་བརྗོད་བྱ་འདྲ་བོ་ཞིག་ཡིན་པ་ཡིན་ན། ད་རྣམ་པ་ཚོ་མཁྱེན་མཁན་རེད། རེད་བ། སྤྱིར་བཏང་ལེའུ་11གི་བདག་ཉིད་ཞིག་དེའི་ནང་ནས་ད་ལེའུ་དངོས་དེ་ལ། དང་པོ་རྟོག་དཔྱོད་ཟེར་ཡ་དེ་རེད་ཡོད་རེད། གཉིས་པ་དེ་ལ་ཚན་རིག་དང་འཕྲད་པ་ཟེར། གསུམ་པ་དེ་ལ་ད་དངོས་གནས་ག་རེ་ཟེར་གཞུང་གི་ག་རེ་ཟེར་ནང་ལ་བབས་འོང་དུས། སྟོང་ཉིད་དང་ལྟོས་གྲུབ་ཕྱིའི་ནང་ཆོས་ཀྱི། ཨ་ནི་ཚན་རིག་པའི་གི་ཚད་རྡུལ་དངོས་ཁམས་རིག་པ་གཉིས་ཀྱི་ཨ་ནི་དཔྱད་གླེང་ཅིག་གནང་ཡོད་རེད། བཞི་པ་དེ་ལ་ག་རེ་ཟེར་ན་ཚན་རིག་པའི་གི་འབར་གས་ཆེན་པོ་དང་ནང་པའི་གི་ཐོག་མ་མེད་པའི་འཇིག་རྟེན་གཉིས་ལ་དཔྱད་བསྡུར་ཞིག་གནང་ཡོད་རེད། ལྔ་པ་དེ་ལ་སེམས་ཤེས་ཀྱི་འཇིག་རྟེན་དང་ལས་ཟེར་ཡ་ཅིག་ཡོད་རེད་པ། དེ་དང་ཚན་རིག་གི་འཕེལ་འགྱུར་དེ་གཉིས་ལ་དཔྱད་བསྡུར་རེད། དྲུག་པ་བདུན་པ་བརྒྱད་པ་གསུམ་ཀ་ལ་གནམ་གཤིས་ཀྱི་སྐོར་དང་ཚན་རིག་གི་ད་ལས་རྩིས་ཀྱི་སྐོར་རེད། ཨ་ནི་དགུ་པ་དེ་ལ་བླང་དོར་དང་རིགས་རྫས་གསར་པའི་སྐོར་རེད། རེད་པ། བླང་དོར་དང་རིགས་རྫས་གསར་པའི་སྐོར་དེ་གསུངས་ཡོད་རེད། ད་ལྟ་ངས་བརྗོད་བྱ་ངོ་སྤྲོད་མདོར་བསྡུས་ཤིག་བྱས། དེ་ནས་ད་འདི་ཡིན་ས་རེད། རེད་པ། ཨ་ནི་ད་ག་རེ་ཟེར་དགོས་རེད་ན། འདིའི་ནང་ལ་ད་ངེད་ཀྱི་དགོངས་པ་ལོངས་ཡོད་པ་ཡིན་ན། འདིའི་ནང་གི་དགོངས་གཞི་གཙོ་བོ་གཅིག་ད་གིན་གོང་དུ་ཞུས་པ་ནང་བཞིན། ཚན་རིག་དང་ནང་ཆོས་གཉིས་མཚུངས་བསྡུར་བྱས་ནས་ཨ་ནི་ཅིག་འགྲན་བསྡུར་དང་རྒྱབ་རྩ་བཙལ་བ་མ་ཡིན་པ། དེ་གཉིས་ཀ་མཉམ་དུ་བྱས་ནས་འགྲོ་བ་སེམས་ཅན་ལ་ཕན་བདེ་གང་སྒྲུབ་དགོས་ཡ་རེད་ཟེར་ཡ་དེ་ཞིག་ཆགས་ཀྱི་ཡོད་རེད། གཉིས་ནས་ཞུས་པ་ཡིན་ན། ང་ཚོ་ངེས་པར་དུ་ཤེས་དགོས་ཡ་ཅིག་ལ། འདིའི་ནང་ལོགས་ལ་ག་རེ་རེད་ཟེར་ན། ཤེས་བྱ་ཡོད་ཚད་ཚང་མ་ད་ལྟའི་གི་ཚན་རིག་གི་ཁྱབ་ཁོངས་དུ་མ་ཡིན་པ་ཡང་གསལ་པོ་གསུངས་ཡོད་རེད། དེ་མ་གཏོགས་ཡང་ང་ཚོ་ནོར་འཁྲུལ་གཅིག་ཚན་རིག་དང་མཐུན་པ་རེད་ཟེར་དུས་དངོས་པོའི་གནས་ཚུལ་ཡིན་པའི་བཟོ་འདྲ་ཞིག་བཤད་ཀྱི་ཡོད་རེད་པ། དེ་མ་རེད། ཤེས་བྱ་ཚང་མ་ཚན་རིག་གི་ཁྱབ་ཁོངས་ནང་ལ་ད་ལྟའི་གི་ཚན་རིག་གི་ཁྱབ་ཁོངས་ནང་ལ་འདུས་མེད་པ་དེ་གསལ་པོ་བྱས་ནས་གསུངས་ཡོད་རེད། དེ་མ་ཚད་པའི་ཨ་ནི་ཚན་རིག་དང་ནང་པ་གཉིས་གཅིག་པ་གཅིག་རྐྱང་བྱས་ནས་ཁོ་གཉིས་ག་རེ་ཟེར་ན་གཅིག་གི་རྒྱབ་རྩ་གཅིག་དང་ཡང་ན་གཅིག་གི་དཔུང་གཉེན་གཅིག་ཟེར་ཡ་འདྲ་བོ་དེ་འདྲས་མ་རེད། སོ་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 གི་ས་ཆ་ནས་བདེན་ཚིག་ཡོད་པ་དང་སོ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 ་གི་ས་ཆ་ནས་ཨ་ནི་འགྲོ་བ་སེམས་ཅན་ལ་ཕན་བདེ་སྒྲུབ་ཡ་དེ་ཆགས་ཀྱི་ཡོད་རེད། འདིའི་ནང་ལ་གཙོ་བོ་དེ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཚན་རིག་པའི་གི་དཔྱད་འཚོལ་བྱེད་སྟངས་དེ་ག་འདྲས་རེད་ཟེར་ཡ་གཅིག་བྱས། ཚན་རིག་པའི་གི་བསམ་བློ་ག་རེ་རེད་ཟེར། ལྷག་པར་དུ་དེའི་ཤུགས་རྐྱེན་ག་རེ་རེད་ཟེར་དེ་གསུངས་ཡོད་རེད། དེ་བྱེད་དུས་གཙོ་བོ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་དུ་ཚན་རིག་གི་ཤུགས་རྐྱེན་བཟང་ངན་གྱི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། ཐུགས་ཀྱི་དེ་དོ་སྣང་ཆེན་པོ་ཞིག་གནང་ཡོད་རེད། གང་ཡིན་ཟེར་ན་ཚན་རིག་ཟེར་ཡ་དེ་འགྲོ་བ་མི་ཚང་མའི་གི་ཁས་ལེན་ཡ་འདྲ་བོ་ཞིག་ག་རེ་ཆགས་ཀྱི་ཡོད་རེད་ལབ་ན། གཉིས་ནས་ཁོ་ནུས་པ་ཆེན་པོ་ཞིག་དང་མགྱོགས་ཚད་མྱུར་པོ་གི་སྒོ་ནས་ཡོང་གི་ཡོད་པ་ཡིན་ཙང་། དེ་གི་རྒྱབ་ལྗོངས་ལ་ཤུགས་རྐྱེན་བཟང་པོ་ཞིག་མེད་པ་ཡིན་ན། འགྲོ་བ་མི་ལ་ཤུགས་རྐྱེན་ངན་པ་ཡང་འཕྲད་སྲིད་པ་རེད། བཟང་པོ་ཞིག་བྱུང་བ་ཡིན་ན་འགྲོ་བ་མི་ལ་ཕན་བདེ་སྒྲུབ་ཀྱི་ཡོད་ཙང་། མཐར་གཏུགས་ན་འགྲོ་བ་མིས་གཙོས་པའི་མཐའ་ཡས་པའི་སེམས་ཅན་ཚང་མ་ཟེར་དགོས་མ་རེད་པས། ད་སའི་གོ་ལ་འདིའི་ཐོག་གི་སྲོག་ཆགས་ཚང་མ་ལ། འགྲོ་བ་མི་ལ་བདེ་ཐང་དང་བདེ་འཇགས་བྱུང་བ་ཡིན་ན། སེམས་ཅན་འབུ་སྲིན་སེམས་ཅན་ལ་བདེ་འཇགས་བྱུང་གི་རེད་ཟེར་ནས་ནམ་རྒྱུན་བཀའ་གནང་གི་ཡོད་རེད་པ། དེ་ནང་བཞིན་དུ་ཨ་ནི་སེམས་ཅན་ཚང་མ་ལ་ཨ་ནི་ཞི་བདེ་དང་བདེ་སྐྱིད། མཉམ་གནས་ཡོང་བ། འོ་དེ་འདྲས་ཀྱི་ཆེད་དུ་ཚན་རིག་གི་ལས་འགན་ག་རེ་ཡིན་པ་དང་། ཚན་རིག་པའི་གི་ཀུན་སློང་དེ་ལ་ཡང་བཟང་ཕྱོགས་སུ་ག་རེ་བྱེད་དགོས་ཡོད་པ་དང་། འགན་ལེན་དེ་ག་རེ་བྱེད་དགོས་ཡོད་པ་དེ་ངས་གསུངས་རེད་བསམ་གྱི་འདུག་དེ་ནས་ད་དེ་ཞུས་ཚར་བ་ཞིག་དེ་ནས་ད་ག་རེ་རེད་ཟེར་བ་ཡིན་ན། ང་ཚོ་གི་ཤེས་དགོས་ཡ་ཞིག་ལ། སྤྱིར་བཏང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཟེར་དུས་ད་བོད་པ་ཚང་མས་གི་ནམ་རྒྱུན་ནས་འཕགས་མཆོག་སྤྱན་རས་གཟིགས་མི་ཡི་རྣམ་རོལ་རེད་ཟེར་ཚང་མས་གི་དེ་ཁས་ལེན་གི་ཡོད་རེད། ཡིན་ན་ཡང་དེ་རེད་ཟེར་ནས་བསྡད་པ་མ་ཡིན་པ། ང་ཚོ་ཁ་སང་ད་ཉེ་ཆར་ཧ་གོ་སོང་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གནད་འགག་ཆེ་བའི་གི་བཀའ་སློབ་སྐར་མ་ཁ་ཤས་གནང་དུས་འཛམ་གླིང་ཚང་མ་དཔེ་དེ་ག་རེ་ལབ་དགོས་རེད། ད་ཞེ་ས་མ་ཞུས་ན་ཟང་ངེ་ཟིང་ངེ་གཏོང་ཡ་དེ་གང་ཟག་དེ་ག་འདྲས་ཅིག་རེད་ཟེར་བ་ཡིན་ན། དེ་འདྲ་བ་དེ་ང་ཚོ་གི་སྤྱན་རས་གཟིགས་རེད་ཟེར་ཡ་དེ་ཙམ་ཅིག་མ་རེད། ངས་ད་དུང་གཅིག་ཞུས་པ་ཡིན་ན། སྤྱིར་བཏང་དེབ་གཞན་མའི་ནང་ལ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ངོ་མཚར་བའི་གི་གནས་ཚུལ་གཅིག་ག་རེ་རེད་ཟེར་ན། ང་ཚོ་འཇིག་རྟེན་སྣང་ངོར་ལ་ངོ་མཚར་བའི་གནས་ཚུལ་གཅིག་ག་རེ་རེད་ཟེར་བ་ཡིན་ན། ག་རེ་ཟེར་དགོས་རེད། ད་ད་ལྟ་ནང་ཆོས་ཀྱི་མཚམས་ལས་འདས་པ་ཟེར་ཡ་གི་དེབ་དེ་གཏོང་ཡོང་དུས། ཚན་རིག་གི་ད་ལྟ་སྐྱེ་དངོས་ཚན་རིག་གི་ལངས་ཕྱོགས་དེ་ཁོ་རང་ཁ་བསྒྱུར་ཡ་རེད་ཟེར་བ་རེད། རེད་པ། ཨོ་དེ་གཅིག་རེད། དེ་ནས་ཕལ་ཆེར་ངས་ནོར་མེད་ན་2012ཞེས་མི་ཞིག་རེད། རེད་པ། ཕལ་ཆེར་གཅིག་བྱས་ན་ཉི་ཧོང་ལ་ཡིན་ས་ཡོད། ཉི་ཧོང་ལ་ད་ལྟ་ ཚན་རིག་གི་ཚོགས་འདུ་ཕལ་ཆེར་ཀླད་པའི་ཚན་རིག་གི་ཚོགས་འདུ་ཡིན་ས་ཡོད་ཞིག་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་སྐུ་མགྲོན་གྱི་གཙོ་བོ་ལ་གདན་དྲངས་པ་རེད། ད་ང་ཚོ་ཚང་མས་ཤེས་དགོས་ཡོད་ད། ང་ཚོ་ད་དེ་སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་རེད་བ། ཌར་ཝིན་ད་སོ་སོ་སྐྱེ་བོ་རེད་བ། དེ་སྤྱན་རས་གཟིགས་ཀྱི་གསུང་ལ་བརྟེན་ནས་སོ་སོ་སྐྱེ་བོ་གི་སྐད་ཆ་དེ་ཚོ་ཆོ་མི་འཇོག་བྱ་ཡ་ལ་ཧང་སང་ཡོད་མ་རེད་ཟེར་དེ་འདྲའི་ཙམ་མ་ཡིན་པ། ཆོས་དད་ཡོད་པ་དང་མེད་པ་ནང་པ་ཡིན་པ་དང་མ་ཡིན་པ་ཚང་མའི་གི་བློ་ངོ་ལ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཟེར་ཡ་དེ། ཚན་རིག་གི་ཚོགས་འདུའི་ཐོག་ལ་ཡང་སྐུ་མགྲོན་གྱི་གཙོ་བོ་གདན་དྲངས་ཡ་དེ་དེ་ཚོ་ལོ་རྒྱུས་ཐོག་ལ་ངོ་མཚར་བ་འདྲ་བོ་ཞིག་ཡིན་ས་རེད། དེ་ཚོ་གསུང་གི་འདུག་མཁས་པ་དེ་ཚོ་གི། དེ་བྱེད་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ག་རེ་ལབ་དགོས་རེད་ད། རྣམ་དཔྱོད་ཀྱི་རྩལ་ཚན་རིག་གི་ཕྱོགས་ལ་ཡང་ད་དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཡོད་རེད་ཟེར། དེ་ཚོ་ང་ཚོ་ཤེས་དགོས་འདུག་ད་དེ་ནས་ངས་འདི་ནས་ད་མཐའ་མ་དེ་ལ་རིགས་པས་དཔྱད་པ་བྱས་པའི་འབྲས་བུ་ཟེར་ཡ་དེ་ད། སྐྱེས་བུ་དམ་པ་དེ་འདྲ་བ་ཞིག་གི་ག་རེ་ལབ་དགོས་རེད་ད། རྣམ་དཔྱོད་དེ་ང་འདྲ་བོ་ཞིག་གིས་ཞིག་ལབ་པ་དེ། ཞིག་ད་ནོར་བ་འཁྲུལ་གསུམ་ཞེ་པོ་བྱུང་གི་རེད། དེ་ཡིན་ན་ཡང་ད་སོ་སོ་བསོད་ནམས་ཀྱི་ཞིང་དེ་ཡིན་ཙང་། ངས་དེ་རྟེན་འབྲེལ་བསྟོད་པའི་ཚིག་ཞིག་དྲངས་ཆོག་ག་ཞིག་རེད་བ། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོ་བ་ཡིས། དྲ་བ་མ་ལུས་གཅོད་པའི་སྒོ་ཟེར་ནས་ཁ་སང་ཅིག་ངས་མཁས་པ་ཅིག་གསུངས་གོ་སོང་། ད་ང་དཔེ་རྣ་བར་འགྲོ་སོང་རེད་བ། ག་རེ་རེད་ཟེར་ན་ང་ཚོ་མང་པོ་ཞིག་དང་ཆོས་པ་མང་པོ་ཞིག་ཚན་རིག་དེ་ཐུག་འོང་དུས་ཅིག་ཞེད་སྣང་འདྲ་བོ་ཞིག་དང་དངངས་སྐྲག་འདྲ་བོ་ཞིག་དང་ཡང་ན་ཅིག་ལྟ་བ་ལོག་ཡག་གི་རྒྱུ་རེད་འདྲ་བོ་ཞིག་ཟེར་གྱི་ཡོད་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ལ་ཚན་རིག་ལ་བརྟེན་ནས་ངེས་པ་འདྲེན་པ་དེ་འདྲ་གསུངས་ཡོད་རེད། ཡིན་ན་ཡང་ད་ཚན་རིག་ནང་ཆོས་ཀྱི་རྒྱབ་རྩ་ལ་འཁེལ་ཡག་གི་རེ་བ་རྒྱག་གི་མེད་པ་དེ་ངས་གོང་དུ་ཞུས་ཚར། ཡིན་ན་ཡང་དོན་ལ་དེ་བྱུང་ཡོད་རེད། ཁོང་གི་མཐའ་མ་དེ་ག་རེ་གསུངས་ཡོད་རེད་ཟེར་ན། ག་རེ་རེད་ཟེར་བ་ཡིན་ན་ད་ལྟ་ཨའིན་སི་ཊིན་གྱི་དུས་ལྟོས་གྲུབ་ཏུ་གསུངས་དུས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་གི་ལྟོས་གྲུབ་ཀྱི་རྣམ་གཞག་དེ་ལ་ང་ལ་གོ་བ་དམིགས་བསལ་ཞིག་ཆགས་བྱུང་ཅིག་གསུངས་ཡོད་རེད། དེ་ནས་ག་རེ་རེད་ཟེར་བ་ཡིན་ན་རྡུལ་ཕྲན་ཕྲ་མོ་གི་རྣམ་གཞག་དེ་ཅིག་གཟིགས་འོང་དུས་ཙ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུ་བྱེད་ཐམས་ཅད་མི་རྟག་པ་རེད་ཟེར་བ་དེ་ད་ག་རང་རེད་བསམ་ཡ་ཞིག་ང་བློ་ངོ་ལ་ཤར་བྱུང་གསུངས་ཡོད་རེད། དེ་ནས་ཚན་རིག་གི་ནང་ལོགས་ལ་ཇི་ནོམ་ཟེར་ཡ་ཅིག་འདུག་བ། ད་ཇི་ནོམ་ཟེར་ཡ་དེ་ངས་གོ་བ་ཡག་པོ་ད་ལོན་གི་མེད་དེ་གང་ལྟར་ཇི་ནོམ་ཟེར་ཡ་གི་རྣམ་གཞག་དེ་ལ་བརྟེན་ནས་འགྲོ་བ་མི་ཚང་མ་གཞི་རྩའི་གི་འདྲ་མཉམ་ཡིན་པ། ད་ང་ཚོ་ཕལ་ཆེར་ནང་ཆོས་ཀྱི་ཐོག་ལ་བྱས་པ་ན་རིགས་ཁམས་བདེ་གཤེགས་སྙིང་པོ་ཡོད་པ་དེ་གསུང་ད་མི་འདུག་དེ་གང་ལྟར་དེ་འདྲའི་འདྲ་བོ་ཞིག་འགྲོ་བ་མི་ཚང་མ་གཞི་རྩའི་གི་འདྲ་མཉམ་ཡིན་པ་སྐྱབས་མགོན་རིན་པོ་ཆེའི་དགོངས་པ་རེད་བ། དེ་ད་ག་རང་རེད་བསམ་པའི་གི་ངེས་པ་ཞིག་ང་ལ་རྙེད་བྱུང་གསུངས་ཡོད་རེད། ད་དེ་ཚོ་དངོས་གནས་ལྟ་ཤེས་ན། ལྟ་ཤེས་པ་ན་རྗེ་བཙུན་མི་ལས་གི་དེ་གསུངས་རེད་བ་ད། སྣང་སྲིད་དཔེ་ཆ་ཤར་བ་ན་ཡིག་ནག་དཔེ་ཆའི་དགོས་པ་མེད་ཟེར་ཡ་ནང་བཞིན་དུ། ལྟ་ཤེས་པ་ན་ཚན་རིག་ཡིན་ན་རེད། ཆབ་སྲིད་ཡིན་ན་རེད། ག་རེ་ཡིན་ན་ཡང་། སོ་སོ་གི་ཆོས་ཕྱོགས་ལ་བསམ་བློ་བཏང་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་གི་གྲོགས་སུ་འགྲོ་རྒྱུ་ཡོད་ས་རེད། དེ་བྱེད་དུས་ང་ཚོ་གི་གཞུང་ཆེན་སློབ་གཉེར་བ་གཙོ་བོ་གྱུར་པའི་གི་ད་སློབ་གཉེར་བ་ཚང་མ་རྒྱ་ཡངས་པོ་གི་ཐོག་ནས་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། སོ་སོ་གི་རྣམ་དཔྱོད་ཀྱི་རྩལ་གྱི་འདང་ན་ག་རེ་བལྟས་པ་ཡིན་ན་ཡང་དེ་ལས་མར་ཟག་འགྲོ་ཡ་ཞིག་དང་ལྷུང་འགྲོ་ཡ་ཞིག་ཡོད་ས་མ་རེད། ལྷག་པར་དུ་ང་ཚོ་ནང་པའི་གི་ཆོས་ཀྱི་འགྲོ་སྟངས་བྱས་པ་ཡིན་ན། རྟོག་པའི་དྲ་བ་རྣམ་བསལ་ཞིང་ཟེར་ཡ་འདྲ་བོ་གི་ཚིག་དེ་ཚོ་སྤྱིར་བཏང་ད་བདེན་གྲུབ་བཀག་ཡ་དེ་ཤེས་ཀྱི་ཡོད་རེད། དེ་ཡིན་ན་ཡང་ག་རེ་ལབ་དགོས་རེད། ང་ཚོ་གི་ཕར་རྣམ་རྟོག་གི་རྒྱ་ལས་ཕར་ག་རེ་ཟེར། རྣམ་རྟོག་གི་རྒྱ་ལས་ཕར་གཏོར་ནས་ཕར་ཡངས་ས་ལ་མཐོང་ཡ་ཞིག་ད་ནང་པའི་གི་ལྟ་བའི་ཁྱད་ཆོས་རེད་མ་གཏོགས་ཅིག་དོག་རུ་དོག་རུ་བྱས་ནས་དེ་གཡག་རའི་སྦུག་ལ་འཛུལ་འགྲོ་ཡ་ད་ནང་པའི་ཁྱད་ཆོས་མ་རེད་བ། དེ་འདྲའི་འདྲ་བོ་ཞིག་རེད་བསམ་སོང་རེད་བ། དེ་ནས་ད་དེ་རིགས་པས་དཔྱད་པ་བྱས་པའི་འབྲས་བུ་རེད། ད་ངས་ད་དུང་དབུ་མ་འཇུག་པའི་ཚིག་ཞིག་དྲན་བྱུང་རེད་བ། རང་གི་ལྟ་ལ་ཆགས་དང་དེ་བཞིན་དུ། གཞན་གྱི་ལྟ་ལ་འཁྲུག་གང་ཐོབ་པ་ཉིད། དེ་ཕྱིར་འདོད་ཆགས་ཁོང་ཁྲོ་རྣམ་བསལ་ནས། རྣམ་དཔྱོད་པ་ནི་མྱུར་དུ་གྲོལ་བ་ཐོབ་གསུངས་རེད་བ། དེ་བྱེད་དུས་ཨ་ནི་རིགས་པས་དཔྱད་པ་བྱས་པའི་འབྲས་བུའི་ཁ་ཐུག་ལ་དེ་གསུངས་ཡོད་རེད་བ། དེ་བྱེད་དུས་རྟོག་རྣམས་ལོག་པར་གྱུར་པ་གང་ཡིན་པ། རྣམ་པར་དཔྱོད་པའི་འབྲས་བུ་མཁས་རྣམས་གསུངས་ཟེར་ཡ་དེ་ཚོ་ད་དངོས་གནས་ཅིག་དེ་ཚོ་ལ་སྦྱར་གྱི་ཡོད་ཀྱི་རེད་བསམ་གྱི་འདུག་ངས་ར། ཅིག་ཞེད་སྣང་དང་དངངས་སྐྲག་གི་ཚོ་ལས་སུ་སྦུ་སུབ་དོག་པོ་བྱས་པ་མ་ཡིན་པ། དེ་ག་རེ་ཟེར་ན། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡིས་ཟེར། ད་ང་ཚོ་དབུ་མ་འཇུག་པའི་ནང་ལ་ནམ་རྒྱུན་དགེ་བཤེས་སྐབས་སུ་སྐྱོར་བ་ནང་བཞིན་བྱས་ནས་རེད་བ། དཔེ་དེ་ཁོ་རང་གཤོག་པ་བརྐྱངས་ཏེ་ཅིག་ནམ་མཁའ་ལ་འཕུར་བའི་གི་སྣང་བ་འདྲ་བོ་ཅིག་སྐྱེ་གི་འདུག་བ། མཐའ་མ་དེ་ཁོང་གིས་ག་རེ་གསུངས་འདུག་ཟེར་ན། འདིར་ང་ཚོ་ཚང་མ་མཉམ་དུ་ཡོད། འགྲོ་བ་མིའི་ཁྱིམ་ཚང་གི་ནང་མི་ཞིག་ཡིན་པའི་ཆ་ནས། ང་ཚོ་མི་རེ་ངོ་རེ་བཟང་སྤྱོད་ཀྱི་འགན་དེ་འཁྱེར་ནས། འཁྱེར་བའི་ཐོག་ནས་མཉམ་གནས་འདི་སྒྲུབ་ཐུབ་པ་བྱེད་དགོས། འདི་ནི་ངའི་སེམས་གཏིང་གི་རེ་སྐུལ་ཡིན། དུ་གསུངས་འདུག་བ། ད་དགོངས་པའི་གི་མཐར་ཐུག་བབས་ས་དེ་སེམས་ཅན་རང་གི་བདེ་ཐབས་རེད་མ་གཏོགས་དེ་ནང་པ་ཡར་རྒྱས་བཏང་ཡ་ལ་སོགས་པ་དང་། ས་ཁུལ་བྱེ་བྲག་པ་ཞིག་དང་ཅིག་ཆོས་ལུགས་བྱེ་བྲག་པ་ཞིག་སྲུང་སྐྱོབ་བྱེད་ཡ་དེ་རྩ་བ་ཉིད་ནས་མིན་པ་དེ་གསལ་པོ་རེད་བསམ་གི་འདུག་དེ་བྱེད་དུས། དེ་བྱེད་དེ་ནས་ད་ངས་འདི་ནས་ཚིག་ཞིག་ཞུས་པ་ཡིན་ན། ང་རང་གི་བསམ་ཚུལ་བྱས་ན་ད་ང་ཚོ་བོད་ཁ་བ་གངས་ཅན་པའི་ད་གཙོ་བོ་གདུལ་བྱ་རེད་བ། དེ་གཙོ་བོ་གྱུར་པའི་གི་ད་གོང་ས་མཆོག་གི་དད་པ་དང་དག་སྣང་ཡོད་པའི་མི་རྣམས་ཀྱིས་ད་ང་ཚོ་བྱེད་དགོས་ཡ་དེ། ད་གཙོ་བོ་གོ་མཐོང་སྲུང་བརྩི་ཟེར་ཏེ་ཉི་མ་གཅིག་གཉིས་ཟིག་ཡར་འཕགས་མར་འཕགས་བྱས་པ་མ་ཡིན་པ་རྒྱུན་ལྡན་ནས་ཨ་ནི་བཀའ་སྒྲུབ་དགོས་ཡོད་རེད། ད་བཀའ་དེ་ཡང་དགོངས་པ་ལོངས་པའི་སྒོ་ནས་རེད་བ། ཅིག་སྐྱབས་སུ་མཆི་ཡིན་གྱི་རེད། ད་ཁོང་གི་བཀའ་ཡིན་པའི་ཕྱིར་ཟེར་དེ་འདྲ་མ་ཡིན་པ་རྒྱུ་མཚན་གང་ཐུབ་ཐུབ་ལྟ་བའི་སྒོ་ནས་དེ་ཡང་མིག་རྒྱང་རིང་པོའི་སྒོ་ནས་གོམ་པ་མདུན་ལ་སྤོ་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་ད་ཆེན་པོ་དེ་ཚོ་ད་ང་ཚོ་ཡོང་གི་མ་རེད་ཟེར་ཡ་དེ་འདྲའི་གི་ཞབས་ཞུམ་ཟེར་གི་མ་རེད། བློ་ཁོག་མེད་པའི་སྐད་ཆ་ཡང་མ་ཡིན་པ། ཡང་སྟོང་བཤད་བྱས་པ་ཡང་མ་ཡིན་པ། གོམ་པ་མདུན་ལ་སྤོ་ནས་མིག་རྒྱང་རིང་དུ་བསྐྱེད། དེ་ཡང་གོམ་པ་སྤོ་ཡ་དེ་ཡང་རང་རང་གི་ལས་འགན་རེད་བ། ཁོ་རིགས་དང་མཐུན་པའི་ལས་བརྩམས་པས་ཟེར་ཡ་ནང་བཞིན་བྱས་ཏེ། ང་ཚོ་རབ་ཏུ་བྱུང་བ་ཞིག་ཡིན་པ་ཡིན་ན། ད་སྡོམ་པ་དམ་ཚིག་གཞི་ལ་བཞག་པའི་སྟེང་ནས་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་བྱེད་པ་དེ་གཞི་ལ་བཞག་པའི་སྒོ་ནས་ཨ་ནི། གནའ་དེང་ཟུང་འབྲེལ་བྱེད་དགོས་ཡ་དང་། མི་སྐྱ་ཕོ་མོ་ཡིན་པ་ཡིན་ན་དཔལ་འབྱོར་དང་ཆབ་སྲིད་དང་རིག་གནས་ལ་སོགས་པ། བོད་ཁ་བ་གངས་ཅན་པའི་གི་ད་བཙན་པོ་གི་སྙིང་སྟོབས་དེ་ཡར་བླང་དགོས་ཡ་དེ་རེད་བ། སོ་སོ་གི་རིགས་དང་མཐུན་པའི་གི་ལས་བརྩམ་དགོས་ཡ་དེ་ངས་གལ་ཆེན་པོ་ཡིན་གྱི་རེད་བསམ་གི་འདུག་དེ་ནས་ང་ཚོ་གི་རེ་བ་དེ་ཡང་གོང་ས་མཆོག་ད་སྐུ་ཚེ་བརྟན་པར་ཤོག་ང་ཚོ་ལས་ཀ་ལས་སྙིང་བྲོ་མི་འདུག་ཨ་ནི་ཁྱེད་ལ་ངས་བསྡད་གི་ཡིན། ཁྱེད་བཞུགས་བསྡད་པ་ནི་ང་ཚོ་ཟ་ཡ་རག་བསྡད་གི་དེ་འདྲས་མ་ཡིན་པ་བྱས་ནས་ཁོང་གི་དགོངས་པ་དེ་བསྒྲུབས་ནས་ཨ་ནི་ཐུགས་ག་རེ་ཟེར་ན་ཐུགས་བློ་བདེ་པོ་ཡོང་ཡ་ཞིག་ཡོད་རེད་བ། ད་དེ་འདྲས་བྱེད་ཡ་ཞིག་ང་ཚོ་གི་གང་ཐུབ་ཅི་ཐུབ་བྱེད་དགོས་ཡ་ཡིན་གྱི་རེད་བསམ་འདུག་ཨ་ནི་ད་དེ་ཙམ་བཞག་གི་ཡིན། སྐད་ཆ་མང་པོ་ཆགས་སོང་། ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ། ཨ་ནི་འཁྲུངས་སྐར་ལ་ཚང་མ་སྤྲོ་བོ་གནང་རོགས། བཀའ་དྲིན་ཆེ།